སྤྱིར་བཏང་ང་ཚོ་ལམ་རིམ་ས་བཅད་མ་ཞུ་དེ་སྔོན་ལ་ངས་ད་ལྟ་བསྟན་པ་སྤྱི་ཡི་ངོ་སྤྲོད་མདོར་བསྡུས་ཅིག་མ་ཞུས་བཞག་ན། ང་ཚོ་ད་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ལུང་རྟོགས་ཀྱི་བསྟན་པ་ཚུར་མདོར་བསྡུས་ནས་རབ་བརྟན་གསོ་སྦྱོང་གི་ནང་ལ་གསུངས་བཞག་འཇོག་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱ། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་གསུངས་རེད་བ། ད་སངས་རྒྱས་བསྟན་པ་གི་ངོ་སྤྲོད་མདོར་བསྡུས་ཅིག་བྱས་ན་དེ་རེད་ད། ཆོས་ཕུང་84000ཚུར་བསྡུས་བཞག་ན། ལུང་རྟོགས་ཀྱི་བསྟན་པ་གཉིས་ཚུར་བསྡུས་བཞག་ན་དེ་ནང་འདུས་ཏེ་ཡོད་རེད་བ། སྡིག་པ་ཅི་ཡང་མི་བྱ་ཞིང་ཟེར་ཡ་དེ་གས་སྤང་བྱ་གི་ཕྱོགས་དེ་བསྟན་པ་རེད་བ། དགེ་བ་ཕུན་སུམ་ཚོགས་པར་བྱ་ཟེར་དུས་བསྒྲུབ་བྱ་གི་ཕྱོགས་དེ་བསྟན་པ་རེད་བ། དེ་འདྲའི་གི་སྡིག་པ་ཡོངས་སུ་རྫོགས་པ་སྤངས་ནས་སྡིག་པ་མི་དགེ་བ། མི་དགེ་བཅུ་དང་མཚམས་མེད་ལྔ་ལ་སོགས་པ་ཉོན་མོངས་པ་གང་ག་སྤངས་ནས་དགེ་བ་ཕུན་སུམ་ཚོགས་པ་བསྒྲུབ་པ་དེ་གི་ག་རེ་བྱེད་རེད་ཟེར་ན་རང་གི་སེམས་ཡོངས་སུ་འདུལ་བ་རེད། སེམས་རྒྱུད་འདུལ་ཡས་ཀྱི། ད་སངས་རྒྱས་ཀྱི་བསྟན་པ་འདི་རང་གི་སེམས་རྒྱུད་འདུལ་དགོས་པ་རེད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་གསུངས་རེད། ཨ་ནི་སྡིག་པ་ཅི་ཡང་མི་བྱ་ཡ་གི་ག་རེ་བྱེད་རེད་ཟེར་ན་ང་རང་ཚོ་འགྲོ་བ་སེམས་ཅན་གྱི་ཡིན་ཕྱིན་ཆད་ལ་སྡུག་བསྔལ་མི་འདོད་པ། དམར་ལམ་ཚུན་ཆད་ལ་སྡུག་བསྔལ་མི་འདོད་པ་རེད་བ། ད་འགྲོ་བ་སེམས་ཅན་ཚང་མ་ལ་ཡོད་རེད་བ། ད་མཐོ་རིས་མི་ནས་བཟུང་སྟེ་ཐ་ན་དུད་འགྲོ་སྦྲང་བུ་ཚུན་ཆད་ལ་དམར་ལམ་ཚུན་ཆད་ལ། སྡུག་བསྔལ་མི་འདོད་པ་བདེ་བ་འདོད་པ་ཟེར་དེ་སེམས་ཅན་གྱི་གཤིས་ཀ་ཅིག་རེད་བ། ཁོ་རང་བཞིན་གྱི་རེད་བ། དེ་ཁྱད་མཚར་ཡོད་རེད། ང་ཚོ་པའི་དམར་ལམ་བཏང་ན་ཡང་བདེ་བ་འདོད་དུ་ངེས་ཀྱི་སྡུག་བསྔལ་མི་འདོད་ངེས་ཀྱི་བཏང་གི་རེད། སྤྱིར་བཏང་དམར་ལམ་ཟེར་མཁན་དེ་འཁྲུག་འགྲོ་རེད། འདྲ་མི་འདྲ་བཏང་ཡ་ཡོད་རེད། ཤེས་བྱ་ལ་ཆོས་ནི་མི་སེམས་མཁན་དེ་ལ་དམར་ལམ་བཏང་ཡ་ཡོད་རེད་དེ། དེ་གཉིས་དེ་འཁྲུག་ཡ་ཡོད་མ་རེད། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་དེ་ངེས་ཀྱི་མ་གཏོགས་དེ་ལ་གོ་ལྡོག་ནས་དམར་ལམ་བཏང་ཡ་ཡོད་མ་རེད། ང་ཚོ་མི་ཤེས་པ་རང་བཞིན་མི་ནན་གྱི་སྨྱོན་པ་ཆགས་ཡོད་རེད། ག་རེ་ཡིན་ན་སྤྱོད་པ་ཐམས་ཅད་སྤོ་ཅོག་ལོག་འགྲོ་དེ། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་དེ་ལས་སྨྱོ་ཡ་ཡོད་ཁོར་ཡོད་མ་རེད། སྨྱོན་པ་ཅིག་ན་ཡང་སྡུག་བསྔལ་མི་འདོད་པ་དེ་ངང་གིས་རེད། བདེ་བ་འདོད་པ་དེ་ངང་གིས་རེད། ང་ཚོ་སྡུག་བསྔལ་མི་འདོད་ན་སྡུག་བསྔལ་གྱི་སེལ་སྟངས་ཀྱི་ཐབས་ལམ་དེ་ཤེས་དགོས་མ་རེད། མི་འདོད་ཡ་སྡུག་བསྔལ་དེ་ཕར་སྤང་སྟངས་ཤེས་དགོས་མ་རེད། སྡུག་བསྔལ་དེ་མེད་པ་བཟོ་སྟངས་དེ་ཤེས་དགོས་མ་རེད། སྡུག་བསྔལ་རགས་པ་རགས་པ་དེ་འདྲའི་མེད་པ་བཟོ་ཡ་དེ་འདྲ་ལ་སྨན་བཏང་ཡ་རེད། ཁོང་ན་ཆུ་འཐུང་ཡ་རེད། ཕྱག་ན་དུག་ལོག་གོན་ཡ་རེད། ལྟོགས་ན་ཁ་ལག་ཟ་ཡ་རེད། ད་ལུས་ཚོགས་ལ་བརྟེན་པའི་སྡུག་བསྔལ་སེལ་ཡ་གི་ཐབས་ལམ་སྣ་ཚོགས་ཅིག་ཡོད་རེད་དེ། སྡུག་བསྔལ་དངོས་གནས་མཐར་ཐུག་པ་དེ་སེལ་ཡ་གི་ཐབས་ལམ་དེ་ཤེས་དགོས་མ་རེད་བ། ད་དེ་འདྲ་བྱས་དུས་ཨ་ནི་སྡུག་བསྔལ་གྱི་རྒྱུ་ག་རེ་རེད་ཟེར་ན་ཨ་ནི། སེམས་མ་འདུལ་བ། ཉོན་མོངས་པ་གཞན་དབང་དུ་སོང་བ། སྡིག་པ་མི་དགེ་བ་དེ་རེད། སྡུག་བསྔལ་མི་འདོད་པ་ཡིན་ཙང་སྡུག་བསྔལ་གྱི་རྒྱུ་སྡིག་པ་སྤང་གི་རེད་གསུངས་ནས་སྡིག་པ་ཅི་ཡང་མི་བྱ་ཟེར། ཨ་ནི་ཁྱེད་རང་ཚོས་བདེ་བ་འདོད་ཀྱི་འདུག་བ། བདེ་བ་དེ་ངང་གིས་འདོད་ཀྱི་ཡོད་ཙང་བདེ་བའི་རྒྱུ་ག་རེ་རེད་ཟེར་ན་དགེ་བ་དེ་རེད། རེད་བ། སོ་སོ་བདེ་སྐྱིད་འདོད་དགོས་ན་བདེ་སྐྱིད་ཀྱི་རྒྱུ་དེ་དགེ་བ་ཡིན་ཙང་དགེ་བ་ཕུན་སུམ་ཚོགས་པ་བྱ། དགེ་བ་ཕུན་སུམ་ཚོགས་པ་སྒྲུབ། ཨ་ནི། བདེ་སྡུག་གཉིས་ཀ་སྡུག་བསྔལ་སྤང་ཡ་དེ་བདེ་བ་ཚུར་ཡོང་ཡ་གི་མཐར་ཐུག་ཐུག་ས་དེ་ག་རེ་སེམས་ཐུག་ཏུ་ཡོད་རེད་ཟེར། སེམས། སེམས་མ་འདུལ་བ་དང་མ་ཞི་བ། འོ་དེའི་དབང་གིས་སྡུག་བསྔལ་ཡོང་། དེའི་དབང་གིས་བདེ་བ་མེད་པ་ཡིན་ཙང་ཨ་ནི་རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་གསུངས་རེད། ད་དེ་བྱས་དུས་ང་ཚོ་སྡུག་བསྔལ་གྱི་རྒྱུ་སྡིག་པ་སྤང་སྟངས་དེ་ལ་ཡང་རིམ་པ་མང་པོ་གསུངས་ཡོད་རེད། སྐྱེས་བུ་ཆུང་ངུ་གི་སྡིག་པ་སྤང་སྟངས། སྐྱེས་བུ་འབྲིང་གི་སྡིག་པ་སྤང་སྟངས། སྐྱེས་བུ་ཆེན་པོའི་གི་སྡིག་པ་སྤང་སྟངས། སྡིག་པ་ཅི་ཡང་མི་བྱ་གི་སྡིག་པ་དེ་རིམ་པ་བྱས་ནས་ཡ། ངན་སོང་གསུམ་གྱི་སྡུག་བསྔལ་མི་འདོད་པ་ཡིན་ཙང་དེ་ཡི་རྒྱུ། ཨ་ནི་མི་དགེ་བཅུ་པོ་གི་ཚུལ་ཁྲིམས་བསྲུངས་ནས་མི་དགེ་བ་བཅུ་སྤང་དགོས་རེད། མཚམས་མེད་ལྔ་དེ་སྤང་དགོས་རེད་གསུངས་རེད། ད་དེ་ནི་ངན་སོང་གསུམ་ལ་ཡ་ད་སྡུག་བསྔལ་མི་འདོད་པ་ཡིན། ད་འཁོར་བ་གི་སྡུག་བསྔལ་ལ་མི་འདོད་པ་ཡིན་ཙང་འཁོར་བའི་སྡུག་བསྔལ་གྱི་རྒྱུ་ག་རེ་རེད། ཨ་ནི་ཉོན་མོངས་པ་དེ་ཚོ་སྤང་དགོས་རེད། ཉོན་མོངས་པའི་གི་མི་དགེ་བ་དེ་སྤང་དགོས་རེད་ཟེར། འོ་དེ་རེད། ད་དེ་ནི་སྐྱེས་བུ་ཆེན་པོ་གི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་གི། ལོག་ཕྱོགས། ཨ་ནི་ང་ཚོ་སྲིད་ཞི་གི་མཐའ་ལ་ལྷུང་ཡ། ཞི་བའི་མཐའ་ལ་ལྷུང་འགྲོ་ཡ། ཨ་ནི་ཤེས་བྱའི་སྒྲིབ་པའི་སྡུག་བསྔལ་ལས། སྤང་དགོས་པ་ཡིན་ཙང་ཨ་ནི་ག་རེ་བྱེད་དགོས་ཟེར་ན། སྲིད་ཞི་གཉིས་ཀ་གི་སྡུག་བསྔལ་དེ་སྤང་དགོས་རེད། ཨ་ནི་ཤེས་བྱའི་སྒྲིབ་པ་གི་སྡུག་བསྔལ་དེ་སྤང་དགོས་རེད། སྡིག་པ་ཅི་ཡང་མི་བྱ་ཡ་དེ་དེ་ཚོ་རེད། ད་དགེ་བ་ཕུན་སུམ་ཚོགས་པ་བྱ་ཟེར་ཡ་གི་དགེ་བ་དེ་སྐྱེས་བུ་ཆུང་ངུ་གསུམ་རིམ་པ་ཅན་དུ་ཡོད་རེད། མངོན་མཐོ་ལྷ་མིའི་གོ་འཕང་གི་བདེ་བ་དང་འདོད་པ་ཡིན་ཙང་དེའི་རྒྱུ། མི་དགེ་བཅུ་པོ་གི་ཚུལ་ཁྲིམས་ཕུན་སུམ་ཚོགས་པ་བྱས་གསུངས་དགོས་རེད། ཨ་ནི་ཁྱེད་རང་འདོད་ཡ་མཐར་ཐུག་གི་བདེ་བ་ཅིག་འདོད་དགོས་ན་ཐར་པ་རེད། ཐར་པའི་གི་རྒྱུ་ལམ་བསླབ་པ་གསུམ་གྱི་དགེ་བ་ཕུན་སུམ་ཚོགས་པ་བྱེད་ཀྱི་རེད་གསུངས། ད་བདེ་བ་མཐར་ཐུག་པ་སངས་རྒྱས་ཀྱི་གོ་འཕང་། འོ་དེ་བླ་ན་མེད་པའི་བདེ་བ་དེ་རེད། དེ་ཐོབ་དགོས་ཀྱི་ཡོད་ན་ཨ་ནི་རྒྱུ་ཕར་ཕྱིན་དྲུག་དང་བྱང་ཆུབ་ཀྱི་སེམས་སྒོམ། རྒྱུ་ཕར་ཕྱིན་དྲུག་དགེ་བ་ཕུན་སུམ་ཚོགས་པ་བྱེད་ཀྱི་རེད་གསུང་དགོས་རེད། སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པ་བྱེད། དེ་འདྲ་ཡི་སྐྱེས་བུ་ཆེ་འབྲིང་ཆུང་གསུམ་གྱི་ལམ་གྱི་རིམ་པ་ལ་བརྟེན་ནས་ཨ་ནི་རང་གི་སེམས་ཡོངས་སུ་འདུལ་བ། རང་གི་སེམས་ཉོན་མོངས་པའི་གཞན་དབང་དུ་མ་སོང་བ། རང་གཅེས་འཛིན་གྱི་གཞན་དབང་དུ་མ་སོང་བ། བདག་འཛིན་གྱི་དབང་དུ་མ་སོང་བ། སེམས་ཡོངས་སུ་འདུལ་བ་དེ་ནི་སངས་རྒྱས་ཀྱི་བསྟན་པ་མཐར་ཐུག་པ་ཡིན་གསུངས་པ་རེད། འོ་དེ་འདྲ་རེད། ད་དེ་མདོ་གི་ཚིག་དེ་ཧ་ཅང་བྱིན་རླབས་ཆེན་པོ་ཡིན་གསུང་དགོས་རེད། ང་ཚོ་ནམ་རྒྱུན་རབ་བརྟན་གསོ་སྦྱོང་ཟེར་དུས་གྲྭ་པ་ཚོ་གིས་གསོ་སྦྱོང་ཚོགས་ཀྱི་འདུག་བ། གསོ་སྦྱོང་ཚོགས་ཡག་གི་སྐབས་མ་བྱུང་ན་ཨ་ནི་དེ་ཚིགས་བཅད་དེ་བཏོན་ནས་དོན་དུ་བསྒོམ་ན་ཨ་ནི་གསོ་སྦྱོང་གོ་ཆོད་འགྲོ་ཡ་གསུང་གི་ཡོད་རེད། ད་དེ་ནི་སྐྱ་སེར་གང་ག་གི་འདོན་ཆོག་གི་རེད་དེ། ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་རབ་བདུན་གསོ་སྦྱོང་གི་ནང་ནས་མཛད་པ་ཡིན་ཙང་དེ་ཚིག་དེ་ཧ་ཅང་བྱིན་རླབས་ཆེན་པོ་རེད། དེ་ནམ་རྒྱུན་ཁ་འདོན་ནང་འདོན་ཐུབ་ཡག་པོ་ཡོད་རེད། དེ་གང་གི་བློ་ལ་ཡོད་ཀྱི་རེད། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱ། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་ཟེར། འོ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་བདག་ཅག་སྟོན་པའི་གི་མ། སངས་རྒྱས་ཀྱི་བསྟན་པ་སྙིང་བསྡུས་ཟེར་ན་འགྲིག་ངོ་སྤྲོད་འདིར་གནང་བ་རེད། རྒྱལ་བའི་སྲས་ཀྱི་ལག་ལེན་སོ་བདུན་མ་ཟེར་ཏེ་རྒྱལ་སྲས་ཟེར་ན་དེ་རེད། བྱང་ཆུབ་སེམས་དཔའ། རྒྱལ་སྲས་ཟེར་ན་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཨ་ནི་ཐུགས་ཉམས་སུ་ལེན་དགོས་ཡ། ལག་ལེན་བསྟར་དགོས་ཡ། ཉམས་སུ་བླང་དགོས་ཡ། སྒོམ་དགོས་ཡ། ཨ་ནི་ལག་ལེན་ག་ཚོད་ཡོད་ཟེར་ན་དོན་ཚན་37་རྒྱུ་ཡོད་གསུང་གི་རེད། ད་ས་བཅད་འདྲ་དེ་37་ཡོད་རེད། བསླབ་བྱའི་གི་གནས་37་བྱས། ད་དེ་ངས་ད་ལྟ་དེ་གཙོ་བོ་ཚིག་འབྲུ་མ་ཞུ་གི་ཡོད། ཚིག་འབྲུ་མ་ཞུ་དུས་གང་དང་པོ་མཆོད་པ་བརྗོད་པ་ཟེར་ཡ་དེ་རེད། ལེགས་སྦྱར་སྐད་ཀྱི་ཐོག་ནས་མཆོད་པ་བརྗོད་པ་ཅིག་འདུག་བ། ན་མོ་ལོ་ཀེ་ཤྭ་ར་ཡ་ཟེར་ཡ་དེ་རེད། ལོ་ཀེ་ཤྭ་ར་ཡ་ཟེར་ཡ་དེ་ཨ་ནི་ལེགས་སྦྱར་སྐད་ཀྱི་ཐོག་ནས་མཆོད་པ་བརྗོད་རེད་འདུག་བ། ད་ང་ཚོ་འདི་ནང་ཆོས་གསུང་སྟངས་ཅིག་ཡོད་རེད། ལེགས་སྦྱར་སྐད་ཀྱི་ཐོག་ནས་མཆོད་པ་བརྗོད་པ་དེ་སྐད་ལ་བག་ཆགས་འཇོག་པའི་ཆེད་དུ་ཡིན་གསུང་གི་ཡོད་རེད། རྒྱ་གར་སྐད་རིགས་ཆེན་པོ་ཞིག་གི་ནང་ནས་ལེགས་སྦྱར་ལྷ་ཡི་སྐད་དེ་ཧ་ཅང་གི་དཔེ་སྐད་རྩ་བ་ཆེན་པོ་ཚད་མཐོན་པོ། སངས་རྒྱས་བཅོམ་ལྡན་འདས་བསྐལ་བཟང་སྟོང་ཕྲག་1་ཕེབས་པའི་སངས་རྒྱས་ཐམས་ཅད་ཀྱི་རྩ་བའི་ཆོས་གསུང་ས་གི་གསུང་སྐད་དེ་ལེགས་སྦྱར་སྐད་ཀྱི་ཐོག་ནས་གསུང་གི་རེད་ཟེར། ད་གདུལ་བྱ་ཐུན་མོང་བ་གི་གཟིགས་ངོར་བྱས་པ་ཡིན་ན། ཡིན་ན་ཡང་ད་སངས་མཆོག་གི་སྤྲུལ་སྐུ་ཅིག་ཡིན་ན་ཨ་ནི་མ་གསུང་དུས་གང་ནས་སོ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 ་ཆོས་ཉན་མཁན་རང་རང་གི་སྐད་ཀྱི་ཐོག་ནས་གོ་གི་རེད་ཟེར། དེ་གསུང་སྐད་ཉིད་དུ་གསུངས་ན་ཡང་དོན་མ་ཉིད་དུ་སོ་སོ་གོ་ཟེར་བ། མཆོག་གི་སྤྲུལ་སྐུ་བདག་ཅག་སྟོན་པ་ལྟ་བུ་དེ་གི་རེད་ད། གདུལ་བྱ་ལས་དག་པ་དེ་ཚོ་གི་སྐབས་ལ་རེད་བ། དཔེར་ན་བདག་ཅག་སྟོན་པའི་གི་རྒྱ་གར་ལ་ཆོས་གསུངས་པའི་སྐབས་སུ་ལེགས་སྦྱར་ལྷ་ཡི་སྐད་ལ་ཉན་མཁན་ཚོ་གིས་ལེགས་སྦྱར་སྐད་ཀྱི་ཐོག་ལ་གསུངས་གསུངས་ལབ། ཁ་ཤས་ཀྱིས་དྲི་ཟ་གི་སྐད་ཀྱི་གོ་མཁན་དེ་ཚོ་གིས་དྲི་ཟའི་སྐད་ཀྱི་ཐོག་ལ་གསུངས་གསུངས། ཟུར་ཆག་པའི་སྐད་ཤེས་མཁན་དེ་ཚོ་གིས་ཟུར་ཆག་པའི་སྐད་ལ་གོ། དྲི་ཟ་སྐད་ཀྱི་ཤེས་མཁན་དེ་ཚོ་གིས་དྲི་ཟ་སྐད་ལ་གོ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཕྱིས་སུ་དགོངས་པ་མྱ་ངན་ལས་འདས་ཚར་དུས་ཨ་ནི་ཁོ་རང་ཚོ་གི་བྱེ་བྲག་སྨྲ་བ་སྡེ་པ་བཞི་བྱུང་ཡ་དེ་སྐད་རིགས་ཐོག་ནས་མི་འདྲ་བ་བྱུང་བ་རེད་བ། ལེགས་སྦྱར་སྐད་འདོན་མཁན་དེ་ཚོ་གིས་ང་ཚོ་གསུང་ཡ་དེ་སངས་རྒྱས་ཀྱི་སྐབས་དེ་དུས་ལེགས་སྦྱར་རང་གིས་གསུངས་སོང་ཟེར། ཁྱེད་རང་ཚོ་གི་དེ་མ་རེད་ཟེར། ཡང་ཡུལ་མི་རང་བཞིན་པའི་སྐད་གོ་མཁན་ཚོ་གིས་སངས་རྒྱས་ལ་ཆོས་གསན་དུས་གང་ཡུལ་མི་རང་བཞིན་སྐད་ལ་རང་གོ་བསྡད་པ་རེད་བ། ཁོ་རང་ཚོ་གི་གསོ་སྦྱོང་གི་མདོ་དེ་ཡུལ་མི་རང་བཞིན་པའི་སྐད་ལ་ཡར་བྲིས་ནས་ནི་མ་ཆོག་དེ་རེད། ལེགས་སྦྱར་སྐད་འདོན་མཁན་ཚོ་གིས་ད་ཁྱེད་རང་ཚོ་གི་དེ་འགྲིག་གི་མི་འདུག་ཡུལ་མི་རང་བཞིན་པའི་སྐད་སངས་རྒྱས་གསུངས་ཡོད་མ་རེད་ལ། ཡུལ་མི་རང་བཞིན་པའི་སྐད་ཀྱི་ཉན་མཁན་ཚོ་གིས་བསམ་ན་ང་ཚོ་སངས་རྒྱས་བཅོམ་ལྡན་འདས་དངོས་སུ་ཞུས་པ་ཡིན། ཡུལ་མི་རང་བཞིན་པའི་སྐད་རང་གསུངས་སོང་། གཞན་དག་གསུངས་མ་སོང་ཟེར། ཁོ་རང་ཁོ་རང་ཚོ་གང་གོ་ཡ་དེ་ད་ག་རང་ཡིན་དྲན་འདུག་དོ། དོན་དག་ངོ་མ་ག་རེ་རེད་ཟེར་ན་ཕྱིས་སུ་ཨ་ནི་བྱེ་བྲག་སྨྲ་བ་སྡེ་པ་18་བྱས་ནས་ཨ་ནི་ཀྲི་ཀྲི་གི་སྨོན་ལམ་གཅོད་ལ་བརྟེན་ནས་མ་བསྟན་ནས་འབད་དུས་ཨ་ནི་གལ་ཡོད་མ་རེད། སངས་རྒྱས་ཀྱིས་གང་ག་སྐྱེ་བོ་གསུངས་ཡོད་རེད། གསུང་སྐད་ཉིད་དུ་གསུངས་ཡ་དོན་མ་ཉིད་དུ་སོ་སོ་གོ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲོག་པོ་དག་དང་མི་ཡི་སྐད་ནི། འགྲོ་བ་སྐད་ཀྱི་སྒྲ་རྣམས་ཀྱང་། ཐམས་ཅད་སྐད་དུ་བདག་ཆོས་བསྟན་པ་རེད། སངས་རྒྱས་མཆོག་གི་སྤྲུལ་སྐུ་གི་མཛད་པ་རེད། གསུང་གི་ཡོན་ཏན་རེད། ཟེར་ནས་ནི་ཁོ་ཚོ་དེ་ཚོ་འཁྱམ་པོ་ཆགས་པ་རེད་ད། ཁྱེད་རང་ཚོ་གང་གང་གི་བསྟན་པ་འདི་སངས་རྒྱས་ཀྱི་བསྟན་པ་ཆ་ཚང་བ་རེད། ནོར་བ་མེད་པ་འཁྲུལ་བ་མེད་པ་རེད་ཟེར་ནས་ཁོ་ཚོ་རྩོད་པ་ཞེ་པོ་བྱས་པ་རེད། འོ་དེ་འདྲ་ཡིན་ཙང་སྤྱིར་བཏང་རྩ་བའི་འདི་དག་ལེགས་སྦྱར་སྐད་ཀྱི་ཐོག་ལ་གསུངས་ཟིན་གྱི་ཡོད་རེད་དེ། གོ་སྟངས་འདི་འདི་འདྲ་རང་རང་སྐད་ལ་གོ་གི་ཡོད་ཟེར་བ། དེ་སངས་རྒྱས་ཀྱི་མཛད་པ་རེད། འོ་དེ་བྱས་དེ་ཡིན་ཙང་ལེགས་སྦྱར་སྐད་ལ་བག་ཆགས་འཇོག་པའི་ཆེད་དུ། སྤྱིར་བཏང་རྒྱ་གར་ནང་ནས་སྐད་མཐོ་ཤོས། ཚད་མཐོ་ཤོས་ན་དེ་ལེགས་སྦྱར་སྐད་བརྩི་གི་འདུག་བ། དེ་ཡིན་ཙང་དེའི་སྒོ་ནས་མཆོད་པ་བརྗོད་ན། ཨ་ནི་སྐད་ལ་བག་ཆགས་འཇོག་པ་ཡིན་གསུངས་རེད། ན་མོ་ཟེར་དུས་ཕྱག་འཚལ་ལོ་ཟེར། ལོ་ཀེ་ཤྭ་ར་ཡ་ཟེར་དུས་ཨ་ནི་འཇིག་རྟེན་དབང་ཕྱུག་ལབ་དགོས་རེད། ལོ་ཀ་ཟེར་དུས་འཇིག་རྟེན་རེད། ང་ཚོ་ཨབ་ལོ་ཀ་ཟེར་དུས་རྒྱ་གར་ད་ག་རང་གོ། མི་ལ་དེ་གོ་དེ་གི་དོན་འཇིག་རྟེན་རེད། ཤྭ་ར་ཟེར་དུས་དབང་ཕྱུག་ཟེར་དགོས་རེད། འཇིག་རྟེན་དབང་ཕྱུག་ཟེར་ན་འཕགས་པ་སྤྱན་རས་གཟིགས་ཀྱི་མཚན་གྱི་རྣམ་གྲངས་ཅིག་རེད། འོ་ལེགས་སྦྱར་ཐོག་ནས་འདི་བྱས། ད་ང་ཚོ་དང་པོ་བོད་སྐད་ཀྱི་ཐོག་ནས་མཆོད་བརྗོད་ཀྱི་མཆོད་པ་བརྗོད་པ་དེ་རེད། གང་གིས་ཆོས་ཀུན་འགྲོ་བ་མེད་གཟིགས་ཀྱང་། འགྲོ་བའི་དོན་ལ་གཅིག་ཏུ་བརྩོན་མཛད་པའི། བླ་མ་མཆོག་དང་སྤྱན་རས་གཟིགས་མགོན་ལ། རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ་ཟེར། ད་དེ་སྔོན་ཆད་གང་གིས་མཆོད་པ་བརྗོད་པའི་ཡུལ་དེ་གང་ལ་མཆོད་པ་བརྗོད་པའི་ཡུལ་ཟེར་གི་རེད། ད་མཆོད་པ་བརྗོད་ཟེར་ན་འདི་ཡང་ནི་འཕགས་པ་སྤྱན་རས་གཟིགས་དང་བླ་མ་ངོ་བོ་དབྱེར་མེད་བལྟས་པའི་སྒོ་ནས་ཡོན་ཏན་བརྗོད་པའི་སྒོ་ནས་ཕྱག་འཚལ་གི་རེད། སྐྱབས་སུ་འགྲོ་དགོས་རེད། མཆོད་པ་བརྗོད་ཟེར་ན་སྤྱིར་བཏང་གཉིས་པ་བརྗོད་པ་ལབ་དགོས་རེད། མཆོད་པ་ཟེར་ན་རྒྱ་གར་སྐད་ལ་པུ་ཇ་ཟེར་ཡ་དེ་རེད། པུ་ཛ་ཟེར་ནས་པུ་ཇ་ཟེར་གི་འདུག་པུ་ཇ་ཡིན་གཅིག་ལབ་གི་འདུག་བ། ད་བོད་སྐད་ལ་ཚུར་བྱས་པ་ཡིན་ན་ཨ་ནི་ཐུགས་དགྱེས་པ་བྱས་པ་ལ་གོ་དགོས་རེད། ཐུགས་དགྱེས་པ་ཟེར་དེ་ཨ་ནི་ གང་མཆོད་པ་བརྗོད་ས་གི་སངས་རྒྱས་བྱང་སེམས་སུ་དང་སུ་ཡིན་ན་དེ་ལ་ཡང་ནི་ཡོན་ཏན་བརྗོད་པའི་སྒོ་ནས་དང་བའི་གསོལ་བ་བཏབ་པ་ཡིན་ན་ནི་དེ་གི་བསོད་ནམས་ཀྱི་ཚོགས་བསགས། དེ་ལ་བརྟེན་ནས་ནི་རང་རྒྱུད་ལ་ཐར་པའི་ས་བོན་བསྐྲུན། ཨ་ནི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་གི་བག་ཆགས་ཁྱད་པར་ཡོད་འཇོག་ཡིན་ཙང་ཐུགས་དགྱེས་ཀྱི་ཡོད་རེད། འོ་དེ་འདྲ་ཡིན་ཙང་ནི། མཆོད་པ་བརྗོད་པ་ཟེར་དེ་གཉིས་པ་བརྗོད་པ་ཟེར་དེ་རེད། གང་ལྟར་ག་རེ་བྱས་རེད་ཟེར་ན། འཕགས་པ་སྤྱན་རས་གཟིགས་ལ་ཡང་ཡོན་ཏན་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་པའི་སྒོ་ནས་ཨ་ནི་དད་པས་ཀུན་ནས་བསླངས་ནས་ཨ་ནི། ལུས་ཀྱི་ཕྱག་འཚལ་བ་ཡིན་ན། ཡིད་ཀྱི་ཕྱག་འཚལ་བ། ལུས་ཀྱི་ཕྱག་འཚལ་བ། ཨ་ནི་ངག་གི་ཕྱག་འཚལ་བ། ལུས་ངག་ཡིད་གསུམ་སྒོ་ནས་ཕྱག་འཚལ་བ་རེད་བ། ད་དེ་རེད། ད་ཨ་ནི་ངས་འདི་གང་ལ་མཆོད་པ་བརྗོད་པའི་ཡུལ་དེ་ལབ་ཀྱི་ཡོད། འཕགས་པ་སྤྱན་རས་གཟིགས་རེད། ཡོན་ཏན་ག་རེ་བརྗོད་པའི་སྒོ་ནས་ཟེར་ན་ཨ་ནི་དོན་དམ་བྱང་ཆུབ་ཀྱི་སེམས་དང་ཀུན་རྫོབ་བྱང་ཆུབ་ཀྱི་སེམས་གཉིས་ཐུགས་སུ་ཆུད་པའི་སྒོ་ནས་འགྲོ་བའི་དོན་རྒྱ་ཆེན་པོ་མཛད་པ་དེ་ལ་ཨ་ནི་ཡོན་ཏན་དང་མཐོང་ནས་དད་པས་ཀུན་ནས་བསླངས་ནས་ཨ་ནི་གུས་པ་བྱས་པ་རེད། འོ་དེ་ཡིན་ཙང་གང་གི་མཆོད་པ་བརྗོད་པའི་རྟེན་དེ་ཨ་ནི་རྒྱལ་སྲས་ཐོགས་མེད་བཟང་པོ་ཟེར་ཡ་རེད། རྒྱལ་སྲས་ཐོགས་མེད་བཟང་པོ་ཟེར་ཡ་དེ་བྱང་ཆུབ་སེམས་ཀྱི་མངའ་བདག་དཔེ་བོད་གངས་ཅན་ལྗོངས་ནས་ཆོས་བརྒྱུད་རིས་སུ་མ་ཆད་པའི་ཡོངས་སུ་གྲགས་པའི་ཁས་ལེན་དེ་ངེད་ཀྱི་བླ་མ་སྤྱིར་བཏང་པ་བསམ་གྱིས་མི་ཁྱབ་པ་དེ། རྒྱལ་སྲས་ཐོགས་མེད་ཟེར་ཡ་དེ། བྱང་ཆུབ་སེམས་ཀྱི་མངའ་བདག་ཡིན་གསུང་དགོས་རེད། འོ་དེ་འདྲའི་གི་ནི་མཆོད་པ་མཛད་མཁན་གྱི་རྟེན་གྱི་གང་ཟག་ཁོང་རེད། གང་ལ་མཆོད་པ་བརྗོད་པའི་ཡུལ་དེ་འཕགས་པ་སྤྱན་རས་གཟིགས་རེད། མཆོད་པ་ཇི་ལྟར་བརྗོད་པའི་ཚུལ་དེ་སྒོ་གསུམ་གུས་པའི་ཚུལ་གྱིས་འདུད་པ་ལབ་དགོས་རེད། དགོས་པ་ཅིའི་ཕྱིར་མཆོད་པ་བརྗོད་པ་ཟེར། དགོས་པ་ག་རེ་རེད་ཟེར་ན་གནས་སྐབས་ཀྱི་དགོས་པ། གཞུང་རྩོམ་པ་ལ་བར་ཆད་མི་འབྱུང་བའི་ཆེད་ཡིན། མཐར་ཐུག་གི་དགོས་པ། འཕགས་པ་སྤྱན་རས་གཟིགས་ལ་མཆོད་པ་བརྗོད་པའི་དགེ་བའི་རྩ་བ་དེ་ལ་བརྟེན་ནས་ཐར་པ་དང་ཐམས་ཅད་གོ་འཕང་ཐོབ་པའི་ཆེད་དུ་མཆོད་པ་བརྗོད་པ་ཡིན་ལབ་དགོས་རེད། མཆོད་པ་བརྗོད་པའི་དུས་ནམ་གྱི་ཚེ་མཆོད་པ་བརྗོད་པ་ཟེར་ན་ནི་བསྟན་བཅོས་དང་བརྩམས་པའི་ཐོག་མ་ལ་མཆོད་པ་བརྗོད་པ་ཟེར་གི་རེད། ད་ང་ཚོ་དེ་ག་རེ་ཟེར་བློ་སྦྱོང་རང་བྱས་ནས་རེད་བ། ངོ་སྤྲོད་དེ་ནི་གཞུང་ཁོ་རང་མ་ཚིག་འབྲི་རང་ཞུ་གི་ཡོད། ཨ་ནི་ད་དགུང་ལོ་ཆུང་བ་ཚོ་མ་གཏོགས་སུ་མཆོད་བརྗོད་ཀྱི་ས་བཅད་དེ་ཚོ་བློ་ལ་ཟིན་ཐུབ་ན་ཡག་པོ་ཡོད་རེད། གང་ལ་མཆོད་པ་བརྗོད་པའི་ཡུལ། གང་གི་མཆོད་པ་བརྗོད་པའི་རྟེན། མཆོད་པ་ཇི་ལྟར་བརྗོད་པའི་ཚུལ། དགོས་པ་ཅི་ཡི་ཕྱིར་མཆོད་པ་བརྗོད་པ། དུས་ནམ་གྱི་ཚེ་མཆོད་པ་བརྗོད་པ་ཟེར་ནས་ས་བཅད་ལྔ་མགོ་ནས་ལབ་དགོས་རེད། ད་ང་ཚོ་གང་ལ་མཆོད་པ་བརྗོད་པའི་ཡུལ་ཟེར་ཏེ་ཕྱག་འཚལ་ས་དེ་སྐྱབས་སུ་འགྲོ་ས་དེ་འཕགས་པ་སྤྱན་རས་གཟིགས། འཕགས་པ་སྤྱན་རས་གཟིགས་ཟེར་ཡ་དེ་ཨ་ནི་རྒྱལ་ཀུན་སྙིང་རྗེའི་རང་གཟུགས་ཟེར་ཏེ། སངས་རྒྱས་ཐམས་ཅད་ཀྱི་སྙིང་རྗེ་ཆེན་པོ་གི་རང་གཟུགས་འམ། སངས་རྒྱས་ཐམས་ཅད་ཀྱི་ཐུགས་སྙིང་རྗེ་ཆེན་པོ་སེམས་ཅན་ཐམས་ཅད་ལ་མ་གཅིག་བུ་གཅིག་ལྟ་བུ་གི་བརྩེ་བ་སྙིང་རྗེ་ཆེན་པོ་སྦྱོར་བ། ད་དེ་སངས་རྒྱས་ཀྱི་ཡོན་ཏན་མཐར་ཐུག་པ་དེ་རེད། སྙིང་རྗེ་ཟེར་མཁན་དེ་ང་རང་ཚོ་ཡར་ཆོས་བྱེད་མཁན་གྱི་ཐེག་པ་ཆེན་པོ་ཆོས་ཀྱི་རྩ་བ་དེ་ཆགས་ཡོད་རེད། ལམ་དང་པོ་འགོ་བཙུགས་ཡ་དེ་སྙིང་རྗེ་ནས་འགོ་བཙུགས་ཀྱི་རེད། སངས་རྒྱས་ཀྱི་བསྟན་པ་སྙིང་རྗེ་གི་རྩ་བ་ཡིན་གསུངས་རེད། སྙིང་རྗེ་གི་རྨང་གཞི་མེད་ན་ནང་ཆོས་ཆགས་ཐུབ་ཀྱི་མ་རེད། དངོས་གནས་ཡིན། ང་རང་ཚོ་ནམ་རྒྱུན་སྲོག་གཅོད་སྤངས་པ་ཡིན་ན་འདྲ། རྐུ་མ་སྤངས་པ་ཡིན་ན་འདྲ། གཞན་དེ་ལ་དེ་ནི་བརྩེ་བ་སྙིང་རྗེ་གི་སྒོ་ནས་སྤང་དགོས་རེད། རེད་བ། སྙིང་རྗེ་གི་ཡོད་ན་ཨ་ནི་ཁྱེད་རང་སྲོག་གཅོད་སྤངས་པ་དེ་དགེ་བ་འགྲོ་དགོས་རེད། གཞན་སྲོག་གཅོད་ས་གི་ཡུལ་དེ་ལ་སྙིང་རྗེ་མེད་པ་ཡིན་ན་སྲོག་མ་བཅད་པ་ཙམ་ལ་སྲོག་གཅོད་སྤངས་པའི་དགེ་བ་ཆགས་ཁག་པོ་བྱེད་དགོས་རེད། བཟང་སྤྱོད་འགྲོ་ཁག་པོ་བྱེད་ཀྱི་རེད། ཁོ་བསད་སོང་ན་སྲོག་བཅད་ན་ང་ལ་གྱོང་རག་གི་འདུག་ང་ཁྲིམས་ཁང་འགྲོ་གི་འདུག་ང་གཅིག་རེད་གི་འདུག་བསམ། ང་ཟེར་མཁན་དེ་སླེབས་ཚར་ནས་ཕར་ཕྱིར་སྲོག་མ་བཅད་པ་དེ་བཟང་སྤྱོད་འགྲོ་གི་མ་རེད། ཁྱེད་རང་ཁེ་ཕན་གྱི་དོན་དུ་གཞན་སྲོག་མ་བཅད་པ་རེད་བ། དེ་རྒྱལ་ཁབ་ཀྱི་ཁྲིམས་ནང་ལ་ཡོད་རེད་བ། ཁོ་སྲོག་བཅད་བཞག་ན་བཙོན་ཁང་དུ་འགྲོ་དགོས་རེད། ཉེས་པ་རག་དགོས་རེད། གོ་སྐབས་བརླག་དགོས་རེད། སོ་སོ་གི་བྱ་བ་གང་གི་འགྲོ་དགོས་མ་རེད། དེ་ལྟའི་ཁེ་ཕན་ལ་ད་ནི་མ་བཅད་ཡ་དེ་ལ་སྲོག་གཅོད་བཟང་སྤྱོད་ཁོ་རང་མ་རེད། ང་ཚོས་སྲོག་གཅོད་དེ་ག་ནས་སྤང་དགོས་རེད། ཕར་ཕྱོགས་ཀྱི་སྲོག་དེ་ལ་རྩ་བ་ཆེན་པོ་བརྩི་དགོས་རེད། རིན་ཐང་བརྩི་དགོས་རེད། ག་རེ་ཟེར་ན་ང་ཚོ་དེ་བློ་སྦྱོང་བྱེད་དགོས་རེད། སྒོམ་དགོས་རེད། རིག་པ་བཏང་དགོས་རེད་མ་གཏོགས་བློ་སླེབས་ཀྱི་མ་རེད་བ། གཞན་གྱི་སྲོག་དེ་རྩ་བ་ཆེན་པོ་ག་འདྲ་རེད། རང་གི་སྲོག་ལ་དཔེ་བླང་དགོས་རེད་བ། སོ་སོ་སྲོག་ཤོར་འགྲོ་བྱས་ན། ན་ཚ་འདྲ་ཅིག་སླེབས། ད་དེ་རྐང་པ་དེ་བཅད་གི་འདུག་མ་གཏོགས་ཁྱོད་སྲོག་ལ་ཉེན་ཁ་འདུག་ཟེར་ན་རྐང་པ་བཅད་རྐྱང་བྱེད་གི་འདུག་བ། ལག་པ་བཅད་གི་འདུག་བ། ཨ་ནི་དཔལ་འབྱོར་དགོས་ན་དཔལ་འབྱོར་དཔེ་སོ་སོ་ལ་ཡོད་ན་བཏང་། མེད་ན་སློང་། ཡོད་རྒུ་རྩལ་སྤྲུགས་བྱེད་གི་འདུག་བ། སྲོག་ཟེར་མཁན་དེ་དེ་ག་ཚོད་རྩ་བ་ཆེན་པོ་བྱེད་དགོས་རེད་བ། ཨ་ནི་ཕར་ཕྱོགས་ལ་དེ་ག་ནང་བཞིན་གཅིག་པ་ཡིན་པ་ཅིག་བསམ་དང་སྙིང་རྗེ་ད། སྲོག་ཟེར་ཡ་དེ་དཔེ་ཞེ་པོ་རྩ་བ་ཆེན་པོ་རེད། འབུ་ཅིག་ཡིན་ན་ཡང་སྲོག་ལ་གཡུག་ནས་ག་འདྲ་བྲོས་ཤེས་གི་འདུག་ཁོ་རྣམ་དཔྱོད་ག་གེ་ཡོད་མ་རེད་དེ། སྲོག་དེ་ལ་གཅེས་པ་དེ་གང་ག་ལ་ལྷན་སྐྱེས་འདུག་བ། ཨ་ནི་ཁོ་རང་སྲོག་གི་གཡོལ་ཐབས་དེར་བྱེད་གི་འདུག་ཁོ་ནི་སྙིང་རྗེ་ཡ་དངོས་གནས་རེད་འདུག་བ། དེ་འདྲའི་རིན་ཐང་བརྩི། དེ་འདྲའི་གི་བརྩེ་བ་དང་ཚོར་བ་དང་དེ་འདྲའི་ཡོད་འཇོག་ཅིག་སྒོ་ནས་ནི་ནམ་ཡང་མི་བྱེད་བསམ་གི་རེད། རང་གི་སྲོག་ནང་བཞིན་གྱི་གཞན་གྱི་སྲོག་ལ་རིན་ཐང་ཅིག་སྤྲད་དགོས་རེད། དེ་ནས་ཕར་སྤངས་པ་ཡིན་ན་རླབས་ཆེན་པོ་ཞེ་པོ་ཅིག་ཆགས་དགོས་རེད་ད། སེམས་བཟང་པོ་ཞེ་པོ་ཆགས་དགོས་རེད། རླབས་ཆེན་པོ་ཆགས་དགོས་རེད། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐུགས་ཡང་དེ་གི་བརྗེད་ཀྱི་རེད་བ། ད་སྲོག་གཅོད་དེ་འདྲ་ཅིག་སྤང་མཁན་ཡིན་ན་ནི་དངོས་གནས་ཆོས་སྐྱོང་སྲུང་མ་ཡང་དེ་ལ་གོ་གི་རེད། དེ་གསུང་གི་རེད། དགེ་རྩ་རླབས་ཆེན་པོ་བསགས་དགོས་རེད་ཁོ། སྲོག་མི་གཅོད་པ་ཟེར་དེ་གལ་བྱེད་དགོས་མ་རེད་ཁོ། མ་བྱས་ནས་བསྡད་པ་དེ་རེད་བ། མི་བྱེད་བསམ་པ་དེ་རེད་བ། ཨ་ནི་ཡང་ནས་ཡང་དུ་སེམས་ཅན་གྱི་གཞན་གྱི་ནི་བདེ་སྡུག་ལ་བསམ་བཏང་སྙིང་རྗེ་སྒོམ། ཨ་ནི་སྙིང་རྗེ་སྒོམ་སྟངས་ཡང་མང་པོ་ཡོད་རེད། ཐབས་མང་པོ་ཡོད་རེད། སྐྱེ་བ་སྔ་མ་རྣམས་སུ་རང་གི་ཕ་བྱས་མ་མྱོང་མ་བྱས་མྱོང་བ། དྲིན་གྱིས་བྱིན་པ། ཕ་མ་མ་བྱས་པའི་གནས་སྐབས་ནས་སེམས་ཅན་བསད་མཁན་དེ་ཧ་ཅང་རྩ་བ་ཆེན་པོ་རེད་ཟེར་དྲན་དགོས་རེད། སྙིང་རྗེ་ཡོང་ཡ་ལ་སེམས་ཅན་བསད་མཁན་ལས་རྩ་བ་ཆེ་ས་ཁྱོན་ནས་ཡོད་མ་རེད་ཟེར་རེད། ང་རང་ཚོ་གཅིག་ཕན་ཐོགས་ཡ་འདྲ་དེ་སེམས་ཅན་གྱི་ཐོག་ཏུ་ཡོད་རེད་བ། ང་རང་ཚོ་གི་ཧ་མ་གོ་རེད་མ་གཏོགས་ཁྱེད་རང་དབྱིན་ཡུལ་གྱི་གྲོང་པ་དེ་ཚོ་གི་ཁྱེད་རང་ལ་ཞེ་དྲག་ཕན་ཐོགས་ཏེ་ཡོད་རེད། ཁྱེད་རང་བདེ་སྐྱིད་ཀྱི་རྩ་བ་ཞེ་པོ་ཡོང་གི་ཡོད་རེད། ཁྱེད་རང་ལ་གྲོགས་མེད་ཁེར་རྐྱང་གི་གནས་སུ་ན་ཁྱིམ་སྐྱིད་པོ་ཡོད་མ་རེད། མི་རྐང་གཅིག་མེད་སར་ལུང་པ་སྟོང་པ་ཅིག་ནས་བཞག་བྱས་ན་མི་སྡུག་བསྔལ་ཆེན་པོ་ཞེ་པོ་རེད་ཟེར་རེད། མི་རྐང་གཅིག་མེད་ས་སྲོག་ཆགས་རྐང་གཅིག་མེད་ས་གི་ལུང་པ་བྱེ་ཐང་ཅིག་ལ་བཞག་ན་མི་དེ་སྡུག་བསྔལ་ཧ་ཅང་དཔག་ཏུ་མེད་པ་ཡོང་གི་རེད། དེ་ནས་དེ་འདྲའི་ལོ་མང་པོ་ཅིག་ལ་མི་གྲོངས་ཁེར་རྐྱང་ལྷག་ནས་ཐག་རིང་པོ་ནས་མི་གཅིག་སླེབས་སོང་ཞེ་པོ་དགའ་གི་རེད་ས། ཨའོ་ད་མི་གཅིག་སླེབས་སོང་ཟེར། ངོ་ཤེས་གི་མ་རེད། ཁྱེད་རང་བྱེད་གི་མ་རེད་པ། སྐད་ཡང་ར་འཕྲོད་གི་མ་རེད། མི་གཅིག་ཡིན་ཆེ་ཆེ་ཁོ་ཐུག་ནས་དགའ་གི་རེད་ཟེར་རེད། རེད་བ། གྲོགས་མེད་པའི་མགྲོན་པོས་ངོ་མི་ཤེས་པའི་མགྲོན་པོས་དགའ་བ་བྱེད་པ་ལྟར་གསུངས་པ་རེད། དཔེ་བཞག་རེད། གྲོགས་མེད་པའི་མི་གཅིག་ཡོད་རེད་བ། ས་ཐག་རིང་པོ་ཅིག་ལ་འགྲོ། མི་སུ་གཅིག་མེད་སར་འགྲོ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 ། གང་ཚང་གཅིག་ལ་ནི་ངོ་མི་ཤེས་མཁན་ཅིག་ཡིན་ན་ཡང་མི་གཅིག་ཐུག་སོང་ན་དེ་ལ་སེམས་ལ་དགའ་བོ་དགའ་བོ་སླེབས་གི་རེད། གྲོགས་མེད་པའི་གང་ཟག་དེ་ངོ་མི་ཤེས་པའི་མགྲོན་པོས་དགའ་བ་བྱེད་པ་ལྟར། ངོ་མི་ཤེས་ན་ཡང་ད་མགྲོན་པོ་ཐུག་རེ་དགའ་བོ་བྱེད་དགོས་ཁོ་ནི། ད་ང་ཚོ་ནང་ཆོས་དེ་ག་ཚོད་ཕན་བསྡད་ཡོད་རེད། ད་དེ་རྒྱ་འདྲེ་རྒྱལ་ས་དེ་ད་ཅིག་ནང་ཆོས་ཅིག་སྐྱོན་བརྗོད་བྱེད་ས་ཚང་མ་དངོས་གནས་བྱས་ན་ཕན་བསྡད་ཡོད་རེད་བ། སོ་སོ་ལ་ཞེ་པོ་བདེ་སྐྱིད་སྤྲད་ཡོད་རེད། ད་དེ་ང་ཚོ་ཤེས་དགོས་ཡོད་མ་རེད། ད་ཐ་ན་དེ་ག་ཟེར་གྱི་རེད་བ། སེམས་ཅན་བསད་མཁན་དེ་གི་ཕ་མ་མ་བྱས་ན་ཡང་དཔེ་བཀའ་དྲིན་ཆེན་པོ་ཡིན་རེད། ས་དང་རྡོ་དེ་ཚོ་ག་ཚོད་ཟ་ཡ་འཐུང་ཡ་ལོངས་སྤྱོད་ཡིན་ན་ཡང་སོ་སོ་ལ་ཕན་ཐང་མ་ཕན་ཐོགས་འདྲ་ཅིག་བཏང་ན་ཆ་དེ་རེད་མ་གཏོགས་ཕན་ཞེ་དྲག་ཐོགས་གི་ཡོད་མ་རེད་ཁོ། བེད་སྤྱོད་འདྲ་ཅིག་བཏང་ནས་ཟ་ཡ་རེད་འཐུང་ཡ་རེད་གོན་ཡ་རེད། རང་ལས་གཞན་པའི་སེམས་ཅན་ཅིག་ཡིན་ཕྱིན་ཆད་ལ་ད་བེད་སྤྱོད་འདྲ་ཅིག་མ་བཏང་རེད་མ་གཏོགས་བེད་སྤྱོད་རྒྱ་ཆེན་པོ་བཏང་ཡོད་རེད་ཟེར་གི་རེད། ཁོ་ལས་བཟོད་པ་སྒོམ་ན་ཡང་སོ་སོ་གོ་སྐབས་གཅིག་ཏུ་རག་དགོས་རེད་བ། རེད་བ། ཁོས་ང་ལ་བརྙས་རེ་ཞིག་བསྐོར་ནས་དངོས་གནས་བྱས་ན་ཁྱོད་རང་བརྙས་བསྐོར་གི་མི་དེ་གིས་ཁྱེད་རང་ལ་གོ་སྐབས་སྤྲད་དགོས་རེད་ད། གོ་སྐབས་སྤྲད་དགོས་རེད། དཔེ་གོ་སྐབས་ཆེན་པོ་སྤྲད་དགོས་རེད། ཆོས་བྱེད་མཁན་ཅིག་ཡིན་ན་གོ་སྐབས་ཡག་ཤོས་ཁོས་སྤྲད་དགོས་རེད་ཟེར། དགྲ་དང་གཉེན་གཉིས་ཀྱི་ནང་ནས་ཆོས་བྱེད་ཡག་གི་གོ་སྐབས་དེ་དགྲ་གིས་མང་སྤྲད་གི་རེད་ཟེར། གཉེན་གྱིས་དེ་ནས་ཆོས་བྱེད་ཡག་གོ་སྐབས་ག་རེ་སྤྲད་གི་རེད། ཞེ་དྲག་སྤྲད་ཐུབ་མ་རེད། བཟོད་པ་སྒོམ་ནས་གཉེན་ལ་བཟོད་པ་སྒོམ་དགོས་ཡ་མེད་བ། བཟོད་པ་སྒོམ་ཡག་གི་གོ་སྐབས་སུས་སྤྲད་རེད། དགྲས་སྤྲད་གི་རེད་བ། དགྲ་ད་ཧ་ཅང་བཀའ་དྲིན་ཆེན་པོ་ཆགས་ཡོད་རེད། བཟོད་པ་སྒོམ་ཡག་གི་མན་ངག་རེད། བཟོད་པ་སྒོམ་མཁན་སྒོམ་བཅུག་མཁན་གྱི་དགེ་རྒན་ཡིན་ཟེར་གི་རེད། བཟོད་པ་སྒོམ་བཅུག་མཁན་གྱི་གྲོགས་ཡིན་ཟེར་གི་རེད། དེའི་ཆ་ནས་ཡང་ནི་དགྲ་དེ་བཀའ་དྲིན་ཆེན་པོ་ཆགས་འགྲོ་རེད། བཟོད་པ་སྒོམ་ཤེས་མཁན་ཅིག་ན་ཁོ་གྲོགས་པོ་ཡག་ཤོས་དགྲ་རེད་ཟེར་དགྲ། ངས་ན་ནིང་རྣམ་པ་ཚོར་ཞུས་ཡིན་པ། ཇོ་བོ་རྗེ་བོད་ལ་ཕེབས་འོང་དུས་ཨ་ནི་བཟོད་པ་སྒོམ་ས་གི་མ་རག་ནས་ཨ་ནི་ཁོང་གི་བསུ་མཁན་དེ་ལ་ཨ་ནི་སྤྲེའུ་ཅིག་ཁྲིད་ཤོག་གསུངས་རེད་བ། ཇོ་བོ་རྗེ་རྒྱ་གར་ལ་བཞུགས་དུས་སྒང་ལ་ནི་རྒྱ་གར་ལ་ད་མུ་སྟེགས་པ་དང་ཕྱི་རོལ་པ་དང་འདྲ་མི་འདྲ་མང་པོ་ཡོད་དུས་ཨ་ནི་ཐུགས་བཟོད་པ་སྒོམ་ཡག་གི་གོ་སྐབས་མང་པོ་ཡོད་ས་རེད་བ། ཇོ་བོ་རྗེ་བོད་ལ་ཕེབས་དུས་བོད་པ་ཚང་མ་གིས་ད་དད་པ་བྱས་ཏེ་ངས་ཇོ་བོ་རྗེ་ལ་སྐུར་པ་བཏབ་མཁན་དང་སུ་ཞིག་ཡོད་ས་མ་རེད་བ། ད་གང་གང་གུས་ཞབས་བྱས་ནས་དེ་འདྲ་བྱས་དུས་ནི་ཇོ་བོ་རྗེ་གིས་ད་ང་བོད་ལ་སླེབས་དུས་བཟོད་པ་སྒོམ་ག་རག་གི་མི་འདུག་གསུངས། ཨ་ནི་སྤྲེའུ་ཅིག་ཁྲིད་ཤོག་ཟེར་ནས་ཐབ་ཚང་ནས་སྤྲེའུ་ཅིག་ཚར་དེ་རེད་བ། སྤྲེའུ་མགོ་ལོག་བཙལ་ནས་ཁོ་ཁོང་ཁྲོ་ལངས་ཡ་མང་པོ་བྱེད་ཀྱི་རེད། འདི་ལ་བཟོད་པ་སྒོམ་ཐུབ་ཀྱི་རེད་བ། བྱས་ཙང་དེ་རེད། དགྲ་དགོས་ཀྱི་རེད་ད་ང་ཚོ་ལ། དགྲ་ག་ཚོད་ཡོད་ན་ནི་ཆོས་བྱེད་ཡག་གི་གོ་སྐབས་རག་གི་ཡོད་རེད། བྱས་ཙང་དེའི་ཆ་ནས་བཀའ་དྲིན་གཅིག་རེད། ཨ་ནི་ཁོ་སྙིང་རྗེ་གི་ཡུལ་ཡིན་ཙང་སྙིང་རྗེ་གི་གོ་སྐབས་ཅིག་སྤྲད་དགོས་རེད་ཡང་། སེམས་ཅན་ཡིན་ན་རྡོ་རྒྱུག་པ་ད་སྙིང་རྗེ་སྒོམ་ཡ་མེད་པ་ད། སོ་སོ་ལ་དུག་ལོག་ཡིན་ན་ད་གོན་ཡ་ཆ་རྐྱེན་མང་པོ་ཡོད་རེད། དེ་ལ་སྙིང་རྗེ་སྒོམ་ཡ་མེད་པ། ཁང་པ་དེ་ང་ཚོ་ལ་བདེ་བའི་ཆ་རྐྱེན་རེད་དེ། ལོངས་སྤྱོད་ཁ་བྱས་རེད་མ་གཏོགས་ཁོ་ལ་བརྟེན་ནས་ང་ཚོ་གང་བྱས་ཡོང་ཡ་མེད་པ། སྙིང་རྗེ་ནི་སྒོམ་ཡ་མེད། བཟོད་པ་ནི་སྒོམ་ཡ་མེད། ད་དེ་ཕན་ཐོགས་པ་དེ་ཆུང་རེད། བྱས་ཙང་སེམས་ཅན་ཟེར་མཁན་དེ་སོ་སོ་ག་ལོངས་སྤྱོད་ཐུབ་ན་ནོར་བུ་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ཆགས་ཡོད་རེད། ཁ་སང་ང་ཚོ་བློ་སྦྱོང་ཚིག་བརྒྱད་མ་བྲིས་པའི། ད་ནི་སེམས་ཅན་ཐམས་ཅད་ལས་ཡིད་བཞིན་ནོར་བུ་ལས་ལྷག་པའི་ཟེར་གྱི་འདུག་འོ་དེ་དངོས་གནས་ལྷག་པ་རེད། སེམས་ཅན་ཟེར་མཁན་ནི་ཡིད་བཞིན་ནོར་བུ་ལས་ལྷག་པ་ཡིན་ད་ག་རང་གི་གནས་སྐབས་མཐར་ཐུག་གི་བདེ་བ་ཐམས་ཅད་འབྱུང་ས་གི་གཞི་དེ་གཞན་སེམས་ཅན་གྱི་རེད་ཡོད་རེད་མ་གཏོགས། རང་ཉིད་གཅེས་པར་འཛིན་དེ་རེད་མ་གཏོགས་རང་གིས་རང་གི་ག་གེ་བྱས་ཡོད་མ་རེད། རང་ཉིད་རང་ཉིད་ཀྱི་བདེ་བ་སྐྱེ་སྟངས་ཁོ་རང་ཡོད་མ་རེད། གཞན་གྱི་ལ་བརྟེན་ནས་བདེ་བ་ཡོང་དགོས་རེད་བ། དེ་ཡང་སེམས་ཅན་གྱི་ལ་བརྟེན་ནས་ཡོང་དགོས་རེད་བ། ཁྱེད་རང་སངས་རྒྱས་ན་ཡང་སེམས་ཅན་ལ་བརྟེན་ནས་སངས་རྒྱས་ཀྱི་རེད། དགྲ་བཅོམ་འབྲས་བུ་ཡང་སེམས་ཅན་ལ་བརྟེན་ནས་དགྲ་བཅོམ་འབྲས་བུ་ཐོབ་དགོས་རེད། འོད་ལངས་མཁན་གྱི་ནི་འོད་ཡང་སེམས་ཅན་གཞན་ལ་བརྟེན་ནས་འོད་ཐོབ་དགོས་རེད་བ། དཔོན་པོ་ཅིག་ཆགས་ནས་སེམས་ཅན་ལ་བརྟེན་དཔོན་པོ་ཆགས་རོ། ཕྱུག་པོ་ཆགས་ནས་སེམས་ཅན་ལ་བརྟེན་ཕྱུག་པོ་ཆགས་རོ། བྱས་ཙང་སེམས་ཅན་ལ་ད་ཁྱོན་ནས་ང་ཚོ་ལ་ཕན་ཐོགས་པ་ད་ཁྱོན་ནས་དེ་ལས་ཆེ་ས་ཡོད་མ་རེད་ཟེར། དེ་ཡིན་ཙང་དེ་ནི་སྙིང་རྗེ་གི་རྩ་བ་བྱས་ནས་འགྲོ་དགོས་ཡ་དེ་འདྲ་རེད་ཟེར། འོ་དེ་རེད། ད་ངས་མ་ཞུ་ཡ་དེ། གང་ལ་མཆོད་པར་བགྱི་བའི་ཡུལ་དེ་འཕགས་པ་སྤྱན་རས་གཟིགས། འཕགས་པ་སྤྱན་རས་གཟིགས་དེ་སྙིང་རྗེ་གི་རང་གཟུགས་རེད། རྒྱལ་བ་སངས་རྒྱས་ཐམས་ཅད་ཀྱི་སྙིང་རྗེ་གི་རང་གཟུགས་ཀྱི་ལྷ་དེ་རེད། འཕགས་པ་སྤྱན་རས་གཟིགས། ང་ཚོ་སྙིང་རྗེ་སྐྱེ་གི་མི་འདུག་ན་སྤྱན་རས་གཟིགས་ལ་གསོལ་བ་བཏབ་དགོས་རེད། ཞབས་བརྟན་བྱེད་ཡ་འདྲ། ད་ང་ཚོ་ནང་བཞིན་ཞབས་བརྟན་བྱེད་ཡ་འདུག་བ། མོ་ད་ནི་ཅི་ཅིག་འགྲིག་གི་མི་འདུག་ན་ནི་ཅིག་ཞབས་བརྟན་བྱེད་ཡ་ཅིག་པ་གི་འདུག་བ། སྙིང་རྗེ་སྐྱེ་གི་མི་འདུག་ན་དེ་ཞབས་འདྲེན་འགྲོ་ཡ་དེ་སྤྱན་རས་གཟིགས་ལ་གསོལ་བ་བཏབ་དགོས་རེད། ཁོ་རང་སྙིང་རྗེ་གི་ལྷ་རེད། སོ་སོ་ད་ལྟ་སྙིང་རྗེ་ཉམས་ལེན་བྱེད་པའི་སྐབས་སུ་སྙིང་རྗེ་དངོས་གནས་དམིགས་རྣམ་གྱི་སྐྱོང་ནས་སྙིང་རྗེ་ཡ་སྐྱེ་རོགས་བྱེད་གི་མི་འདུག་ན། སྙིང་རྗེ་ལ་ཡ་ཨ་ནི་ཁ་སང་མང་པོ་ཞུས་ཡིན། དེ་ནང་བཞིན་སྙིང་རྗེ་ལ་ཉམས་ལེན་རིམ་པ་འདྲ་དེ་བཞི་ཡོད་རེད། སྙིང་རྗེ་སྒོམ་ནས་སྙིང་རྗེ་སྐྱེ་གི་མི་འདུག་ན་སྙིང་རྗེ་ལ་ཡོན་ཏན་མཐོང་བསྡད་ཡོད་རེད། སྙིང་རྗེ་ང་ཚོ་ལ་དགོས་ཀྱི་ཡོད་རེད་དེ་སྙིང་རྗེ་སྐྱེ་གི་མི་འདུག་ཨ། སྙིང་རྗེ་སྐྱེ་ཡག་གི་བསོད་ནམས་ལ་མ་ཆོག་རེད། སྙིང་རྗེ་སྐྱེ་ཡག་གི་འགལ་རྐྱེན་དུ་ལྡོག་མ་ཐུབ་རེད། ཁོ་སྙིང་རྗེ་གི་རྒྱུ་དུ་སྐྱེ་བ་ལ་བསོད་ནམས་ཀྱི་དགོས་རེད་དོ། མ་གཏོགས་སྙིང་རྗེ་ཡག་པོ་རེད། ང་སྙིང་རྗེ་ཆེན་པོ་ཡོད་པ་བྱེད་ཀྱི་ཡིན་ཟེར་ན་ཨུ་ཚུགས་རྒྱག་ས་ཡོད་མ་རེད། སྐྱེ་རོགས་བྱེད་ཀྱི་མ་རེད། འདོད་པ་ཡོད་ན་ཕན་མ་རེད། སྙིང་རྗེ་སྐྱེ་ཡག་གི་བསོད་ནམས་དགོས་རེད། ཨ་ནི་ལྷ་ལ་གསོལ་བ་བཏབ་དགོས་རེད། དང་པོ་སྙིང་རྗེ་ལ་འདུན་པ་དགོས་རེད། སྙིང་རྗེ་ལ་འདུན་པ་ཟེར་ན་སྙིང་རྗེ་ལ་དད་པ་བྱེད་དགོས་རེད། སྙིང་རྗེ་དེ། སྙིང་རྗེ་ཆེན་པོ་དེ་རྒྱུད་ལ་སྐྱེས་ན་སྙམ་པའི་ཨ་ནི་འདུན་པ་དགོས་རེད། དེ་ལས་སྙིང་རྗེ་གི་འདུན་པའི་གི་སྙིང་རྗེ་ཉམས་སུ་བླངས་པ་ལབ་དགོས་རེད། སྙིང་རྗེ་ཅིག་ང་ལ་སྐྱེ་རོགས་བྱས་ན་ཟེར་རེ་བ་བརྒྱབ་ནས་འདུན་པ་བཅང་ཡ་དེ་ལ་འདུན་པའི་སྙིང་རྗེ་ལབ་དགོས་རེད། སྙིང་རྗེ་ལ་ཡོན་ཏན་མཐོང་ཚར་ཏེ་སྙིང་རྗེ་སྐྱེ་དགོས་དེ་ལ་འདུན་པ་བྱེད། ཨ་ནི་སྙིང་རྗེ་གི་སྨོན་ལམ་གྱི་སྙིང་རྗེ་ཟེར་ནི། ད་ང་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེས་པར་ཤོག་བསམ་པའི་སྨོན་ལམ་བྱ་དགོས་རེད། འདུན་པ་བྱེད། སྨོན་ལམ་བྱེད། ད་སྙིང་རྗེ་ལྷག་བསམ་གྱི་སྙིང་རྗེ་ཟེར་ན་སྙིང་རྗེ་རྒྱུད་ལ་སྐྱེས་པ་བྱེད་ཀྱི་ཡིན་བསམ་པའི་ལྷག་བསམ་སྐྱེ་བའི་ལྷག་བསམ་ལྷག་སྐྱེ་དགོས་རེད། ད་ལྟ་ང་ལ་སྙིང་རྗེ་མི་འདུག་སྟེ། ཚེ་འདི་སྙིང་རྗེ་ཆེན་པོ་སྐྱེ་ཡ་ཅིག་བྱེད་ཀྱི་ཡིན་བསམ་པའི་ཨ་ནི་ལྷག་བསམ་བསྐྱང་དགོས་རེད། ལྷག་པའི་སེམས་ཀྱི་དམ་བཅའ་དགོས་རེད། ད་དེ་ནས་སྙིང་རྗེ། གསོལ་འདེབས་ཀྱི་སྙིང་རྗེ་ཟེར་ན་ད་འཕགས་པ་སྤྱན་རས་གཟིགས་གསོལ་བ་དེ་ཁྱེད་རང་གི་ཐུགས་རྒྱུད་ཀྱི་སྙིང་རྗེ་ནང་བཞིན་གྱི་ང་ཡང་སྐྱེ་ཐུབ་པ་བྱིན་གྱིས་བརླབ་ཏུ་གསོལ་ཟེར་ནས་ཨ་ནི་སྨོན་ལམ་བརྒྱབ་པ་ཡིན་ན། ཨ་ནི་གསོལ་འདེབས་ཀྱི་སྙིང་རྗེ་ཟེར་ཆགས་འགྲོ། དེ་འདྲ་ཡིན་ནས་རྒྱུ་བཞི་དེ་ཚང་བའི་སྒོ་ནས་ནི་སྙིང་རྗེ་གི་ཨ་ནི་དམིགས་རྣམ་དེ་སྦྱར། སེམས་ཅན་ལ་དམིགས་ནས་སྡུག་བསྔལ་དོན་དུ་གི་རྩ་བ་དེ་ལས་ལྷུག་ད། དང་པོ་རང་གི་ཕ་མ་ནས་འགོ་བཙུགས། ཨ་ནི་གཉེན་ཉེ་དུ་བྱས། ཨ་ནི་རིམ་པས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 ་ཨ་ནི། སྐྱེ་བ་སྔ་མ་རྣམས་སུ་སྙིང་རྗེ་བྱས། ཕ་མ་བྱས་མྱོང་པ་བསམ་དང་། གཉེན་བྱས་མྱོང་པ་བསམ་ན་དང་། དེ་ནས་ཕ་མ་མ་བྱས་པའི་གནས་སྐབས་ནས་སེམས་ཅན་དེ་རང་གི་དྲིན་ཆེན་པོ་ཡིན་པ་བསམ་པའི་སྒོ་ནས་ཨ་ནི་གཞན་ལ་བརྩེ་བ་དང་བློ་ཐག་ཉེ་པོ་ཡོང་ཡག་བཟོ་དགོས་རེད། ད་ང་ཚོ་ད་ལྟ་འཕགས་པ་སྤྱན་རས་གཟིགས་ཟེར་གི་སྙིང་རྗེ་གི་ལྷ་ཟེར་ཡག་གི་སྙིང་རྗེ་གི་ཐོག་ནས་མར་ཤོད་དགོས་རེད་ད། ད་འཕགས་པ་སྤྱན་རས་གཟིགས་དེ་དེ་འདྲའི་སྙིང་རྗེ་མཐར་ཐུག་པ། སངས་རྒྱས་ཐམས་ཅད་ཀྱི་སྙིང་རྗེ་གི་རང་གཟུགས་ཟེར་ཏེ། ད་སྙིང་རྗེ་དེ་གཟུགས་ཅན་འདྲ་ཚུར་སྤུངས་བཞག་ན། སངས་རྒྱས་ཐམས་ཅད་ཀྱི་སྙིང་རྗེ་དེ་ཚུར་སྤུངས་བཞག་ན། དེ་གི་ཚད་འདྲ་ཅིག་སྤྱན་རས་གཟིགས་ཆགས་དགོས་རེད། ཐུགས་རྗེ་གི་སྙིང་རྗེ་ཆགས་དགོས་རེད། སྙིང་རྗེ་ཆེན་པོ་དེ་གས་ནི་སེམས་ཅན་གྱི་དོན་བྱེད་པའི་ཞལ་ལག་གི་རྣམ་པ་བསྟན་འོང་དུས་འཕགས་པ་སྤྱན་རས་གཟིགས་ཟེར་ཡ་དེ་རེད། དེ་ལ་ཡང་ནི་རྒྱལ་ཀུན་སྙིང་རྗེའི་རང་གཟུགས་འཕགས་པ་སྤྱན་རས་གཟིགས། ཞེས་པའི་གི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ལ་དང་པོ་ཐུགས་བསྐྱེད་དམ་བཅའ་ག་རེ་མཛད་པ་རེད་ཟེར་ན། སེམས་ཅན་སྡུག་བསྔལ་མནར་བའི་གང་ཟག་གཅིག་ཀྱང་མ་ལུས་པ་སངས་རྒྱས་ས་ལ་བཀོད་ཀྱི་ཡིན་བསམ་ནས་དམ་བཅའ་མཛད་པ་རེད་ལ། འཕགས་པ་སྤྱན་རས་གཟིགས་ཀྱིས་བསྐལ་པ་ནས་བསྐལ་པ་ལ་སེམས་ཅན་གྱི་དོན་བྱས་ནས་སེམས་ཅན་ཐམས་ཅད་འཁོར་བའི་གནས་ལ་ཡང་འདྲེན་ཨ་ཐུབ་བཏང་ནས་སངས་རྒྱས་གོ་འཕང་ཐོབ་ཡ་ལ་ག་ཚད་བྱས་པ་ཡིན་ན་ཡང་སེམས་ཅན་ད་དུང་ཡང་མཐའ་མེད་པ་ལྷག་བསྡད་པ་རེད་ཟེར། ད་གང་ལྟར་གྱི་ཐུགས་རྗེ་འཕགས་པ་སྤྱན་རས་གཟིགས་རྦད་དེ་ཁོ་རང་ཐུགས་སྐྱོ་ཐག་ནས་ཆོད་ནས། ད་ངས་སེམས་ཅན་ཐམས་ཅད་སངས་རྒྱས་ས་ལ་བཀོད་ཡག་གི་དམ་བཅའ་བྱས་པ་ཡིན། ད་གང་ལྟར་གྱི་བར་དུ་བརྩོན་འགྲུས་དེ་ག་ཚོད་བརྩམས་པ་ཡིན། སེམས་ཅན་གྱི་སྡུག་བསྔལ་ཐམས་ཅད་ལས་བསྒྲལ་ཡག་གི་ཅིག་ནི་དུས་ཚོད་འདྲ་ཞིག་ཅིག་རག་གི་མི་འདུག་ཟེར་ནས། དེ་ང་ཚོར་ཞེ་ས་མ་ཞུས་ན་དམ་བཅའ་དེ་ལས་འགལ་འགྲོ་གི་འདུག་ཟེར། ང་དམ་བཅའ་ལས་འགལ་འགྲོ་གི་འདུག་ངས་སེམས་ཅན་ཐམས་ཅད་བཀོད་ཐུབ་ཀྱི་མི་འདུག་ད་ལྟ་ལྷག་བསྡད་ཤག་ཟེར་ནས་ནི་ཐུགས་ཕངས་ནས། ཨ་ནི་སྐུ་ནམ་མཁའ་ལ་འཕགས་ནས་ས་ལ་མར་བརྡབས་བཞག་རེད་ཟེར། མར་བརྡབས་ནས་ནི་ཕར་ཕྱག་དང་གཏུམ་ཁ་གས་ནས་ཕར་འཐོར་ནས། དེ་འདྲ་ཆགས་སོང་རེད། དེ་ནས་རྒྱལ་བ་འོད་དཔག་མེད་གཙོས་པའི་སངས་རྒྱས་ཐམས་ཅད་ཀྱིས་ད་དུང་དེ་ལ་བྱིན་གྱིས་བརླབས་ནས། ཨ་ནི་ཁྱེད་རང་སྙིང་རྗེ་སྐྱེས་ནས་སེམས་ཅན་སྡུག་བསྔལ་ལས་བསྒྲལ་བའི་ཐབས་བྱེད་དང་། རང་ང་ཚོ་ཚང་མ་གིས་བྱེད་ཀྱི་རེད། ཐུགས་ཕམ་གྱི་མ་རེད་ཟེར་ནས། ཨ་ནི་བྱིན་གྱིས་བརླབས་པ་ལ་བརྟེན་ནས་ཨ་ནི་ཕྱག་གཏུམ་བྱས་པ་ཆགས་རེད། འོ་དེ་གཅིག་རེད། ཨ་ནི་ང་ཚོ་རྗེ་བཙུན་སྒྲོལ་མ་དེ་ང་ཚོ་བོད་གངས་ཅན་ལྗོངས་ལ་སྒྲུབ་ཐག་ཉེ་པོ་ཡོད་རེད། སྒྲོལ་མ་ཞེ་པོ་བསྟེན་བསྡད་ཡ་དེ་ག་རེ་རེད་ཟེར་ན། འཕགས་པ་སྤྱན་རས་གཟིགས་ཀྱིས་གདུལ་བྱ་འདུལ་བའི་ཨ་ནི་ཐུགས་བསྐྱེད་སྨོན་ལམ་མཛད། སེམས་ཅན་ཐམས་ཅད་སྡུག་བསྔལ་ལས་མནར་ཚུལ་ལས་ཕར་མ་བཟོད་ནས་ཁོང་གི་སྤྱན་ཆབ་བསིལ་ནས། ང་ཚོ་ལ་མ་མིང་ཕྱི་མ་ཟ་མེད། སྤྱན་ཆབ་བསིལ་ནས་སྤྱན་ཆབ་ས་ལ་ཟགས་པའི་ཤུལ་དུ་མེ་ཏོག་པད་མ་ཅིག་ཡར་སྐྱེས། མེ་ཏོག་པད་མ་གི་གེ་སར་ཁ་བྱེ་བ་ལས་ཨ་ནི་རྗེ་བཙུན་སྒྲོལ་མ་འཁྲུངས། རྗེ་བཙུན་སྒྲོལ་མ་དེ་འཕགས་པ་སྤྱན་རས་གཟིགས་ཁྱེད་རང་གི་འགྲོ་བ་སྙིང་རྗེ་གི་སེམས་ཅན་གྱི་དོན་དུ་ཐུགས་སྙིང་རྗེ་ཆེན་པོ་སྐྱེས། དེ་འདྲའི་གི་སེམས་ཅན་དོན་མཛད་པ་ལ་ངས་ཀྱང་ཁྱེད་རང་གི་གང་སྙིང་རྗེ་བྱེད་ས་ལ་ངས་གྲོགས་ཡིན། གྲོགས་བྱེད་ཀྱི་ཡིན། ཕྲིན་ལས་མཛད་ཀྱི་ཡིན་ཟེར་ནས་རྗེ་བཙུན་སྒྲོལ་མ་སྐུ་དེ་འཕགས་པ་སྤྱན་རས་གཟིགས་སྤྱན་ཆབ་ས་ལ་ཟགས་པའི་ནང་ནས་མེ་ཏོག་པད་མ་ཅིག་སྐྱེས། མེ་ཏོག་པད་མ་གེ་སར་ལས་ཚུར་བྱུང་ཆོག་རེད། རྗེ་བཙུན་སྒྲོལ་མ་དེ་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་རྗེ་ཆེན་པོ་ལས་འཁྲུངས་ཆོག་རྒྱལ་བ་ཐམས་ཅད་ཀྱི་ཕྲིན་ལས་ཀྱི་རང་གཟུགས་ཡིན་ཟེར་ནས་རྗེ་བཙུན་སྒྲོལ་མ་སྐུ་དེ། ང་ཚོ་རྗེ་བཙུན་མ་ཕག་མོ་འགྲོ་བ་ཕྱག་འཚལ་སྒྲོལ་མ་ཉི་མ་དཔལ་མོ། སྐྱེ་མེད་སྐད་ཅིག་མ་འཇིག་རྟེན་གསུམ་ཆོས། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་གྱི་གེ་སར་བྱེ་བ་ལས་ནི་བྱུང་མ་ཟེར་ནས། རྗེ་བཙུན་སྒྲོལ་མ་དེ་ག་འདྲ་བྱུང་བ་རེད་ཟེར་ནས། འཇིག་རྟེན་གསུམ་གྱི་མགོན་པོ་སྤྱན་རས་གཟིགས་ཀྱི་ཐུགས་རྗེ་ཆེན་པོ་གི་སེམས་ཅན་ལ་དམིགས་པའི་སྙིང་རྗེ་གི་སྤྱན་ཆབ་ས་ལ་ཟགས་པ་ནང་ལ་མེ་ཏོག་པད་མ་སྐྱེས། ཆུ་སྐྱེས་ཟེར་ན་མེ་ཏོག་པད་མ་རེད། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཟེར་ན་མེ་ཏོག་པད་མ། འཇིག་རྟེན་གསུམ་མགོན། འཇིག་རྟེན་གསུམ་མགོན་ཟེར་ན་སྤྱན་རས་གཟིགས་རེད་བ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་ཟེར་ནས་མེ་ཏོག་པད་མ་གི་ཁ། ཆུ་སྐྱེས་ཟེར་ན་མེ་ཏོག་པད་མ། ཞལ་ཟེར་ན་མེ་ཏོག་པད་མ་ཁ། ཁ་ཚུར་བྱས་ཞལ་ཚུར་བྱས་ཡོང་དུས་དེ་ལས་བྱུང་རྒྱུ་རེད་ཟེར། གེ་སར་ཟེར་དུས་མེ་ཏོག་པད་མ་གི་གེ་སར། ཁ་ཚུར་བྱས་པ་ལས་ནི་འཁྲུངས་པ་ཡིན་ཙང་གེ་སར་བྱེ་བ་ལས་ནི་བྱུང་མ། རྗེ་བཙུན་སྒྲོལ་མ་དེ་གི་ལོ་རྒྱུས། ད་ལྟ་སྤྱན་རས་གཟིགས་ཀྱི་སྤྱན་ཆབ་ས་ལ་ཟགས་ནས་སྐྱེས་འཇོག་འཕགས་པ། ཨ་མ་ལགས་ཀྱི་དྲི་བ་དེ་འཕགས་པ་སྤྱན་རས་གཟིགས་ཆགས་སྟངས་བྱེད་སྟངས་ཆགས་སྟངས་དེ་ཨ་ནི་དེ་འདྲ་ཞུ་དགོས་རེད། ད་མདོར་ན་ཁོ་སྙིང་རྗེ་གི་ལྷ་ཡིན་པའི་དེ་སྐུ་གི་རྣམ་འགྱུར་དེ་འདྲ་རེད། ལགས་སོ། དེ་འདྲ་དེ་ཚང་བཞག་པ་ཡིན། ལགས་སོ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། བསྟན་དང་འགྲོ་བ་ཀུན་ལ་ཕན་པའི། ཕྱིར། རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིང་གསལ་བྱེད་ཤོག། གངས་རི་ར་ཡིས་བསྐོར་བའི་ཞིང་ཁམས། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག།